དོན་ཚན་ལྔ་དང་ཁ་སྐོང་གསུམ་ཡོད་པའི་འཆར་གཞི་དེ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་བཏོན་གནང་པའི་རྒྱལ་ཁ་ཡི་འཆར་གཞི་ཞེས་པ་དེ་རེད། Конкретным планом. གལ་ཏེ་ང་ཚོས་ད་ནས་བཟུང་སྟེ་འཆར་གཞི་དེའི་དོན་ཚན་ཁག་གཞིར་བཟུང་གིས་ལག་བསྟར་བྱས་པ་ཡིན་ན། མ་མཐའ་ལོ་རྗེས་མ་ལ་དམག་འཁྲུག་དེ་མཇུག་སྒྲིལ་བྱེད་ཐུབ་ཀྱི་རེད། Наступного року. འཆར་གཞི་དེའི་ནང་དུ་ཡུ་ཁུ་རེན་དེ་བཞིན་ནུབ་ཆིངས་ཁོངས་སུ་གདན་ཞུ་བྱེད་དགོས་པ་དང་། ཡུ་ཁུ་རེན་གྱི་ས་ཐོག་ལ་རྡུལ་ཕྲན་མིན་པའི་དམག་གི་སྟོབས་ཤུགས་འགྲེམས་སྐྱོང་གིས་ཨུ་རུ་སུ་ལ་འགོག་སྲུང་བྱེད་དགོས་པ་སོགས་འཁོད་འདུག་འཆར་གཞི་དེ་བདེན་པ་རེད། ཡིན་ནའི་དེ་ཡུ་ཁུ་རེན་ལ་རག་ལས་དགོས་ཡོད་མ་རེད། ཡོད་ཚད་དམག་ས་ནས་ཐག་ཆོད་དགོས་པ་དང་། ཡུ་ཁུ་རེན་གྱི་གྲོགས་པོ་ཡག་ཤོས་དེ་ང་རང་ཚོའི་དྲག་ཆས་དམག་དཔུང་ཡིན་པ་དེ་ངས་ཡིད་ཆེས་བརྟན་པོ་ཡོད། ང་ཚོ་ལ་རྒྱབ་སྐྱོར་ཐོབ་ཀྱི་རེད། མཇུག་འབྲས་ཡག་པོ་ཞིག་ཡོང་ཐུབ་ཀྱི་རེ་བ་ཡོད། ཡིན་ནའི་ང་རང་ཚོས་ངེས་པར་དུ་སོ་སོ་ཡི་ཆེད་དུ་འཐབ་འཛིང་བྱེད་དགོས་རེད། ཡང་ཡུ་ཁུ་རེན་གྱི་ཆབ་སྲིད་རིག་པ་བ་ཌེ་ཝིད་ཌིའུ་ཁ་ལགས་ཀྱིས་འཆར་གཞི་དེའི་ནང་དུ་དོན་དངོས་དང་མི་མཐུན་པའི་དོན་ཚན་མང་པོ་ཞིག་ཡོད་པའི་རྐྱེན་གྱིས། ནུབ་ཕྱོགས་རྒྱལ་ཁབ་ཚོས་འཆར་གཞི་ཆ་ཚང་བ་ཞིག་ལག་བསྟར་བྱེད་མི་སྲིད་པ་རེད་ཅེས་བརྗོད་འདུག Якби було чотири реалістичні пункти і один з དོན་ཚན་ལྔ་ནང་གི་གཅིག་དེ་རང་གི་རེ་འདོད་ལྟར་གྱི་དོན་ཚན་ཡིན་ན་དྲག་གི་རེད། ཡིན་ནའི་ད་ལྟ་དོན་ཚན་ལྔ་ཡོད་ཚད་པོ་རང་གི་རེ་འདོད་ལྟར་ཆགས་ཡོང་དུས། དེ་དོན་དངོས་དང་ཐག་རིང་པོ་ཆགས་ཚར་བ་རེད། Всі пункти виключення з правила. ཉམས་ཞིབ་པ་ཕེ་ཁར་གྱིས་འཆར་གཞི་དེའི་ནང་དུ་ཡུ་ཁུ་རེན་རང་ངོས་ནས་ལག་ལེན་གྱི་འཆར་གཞི་གསལ་པོ་ཞིག་བཀོད་མེད་པ་དེ་གནད་དོན་གཞན་པ་ཞིག་རེད་ཅེས་བརྗོད་འདུག Багато людей вважає, що མི་མང་པོ་ཞིག་གིས་མཐུན་གྲོགས་རྒྱལ་ཁབ་ཚོ་ལ་རེ་ལྟོས་བྱེད་པ་དེ་ནི་འཆར་གཞིའི་ཕྱེད་ཀ་ཙམ་ཞིག་རེད་བསམ་གྱི་ཡོད་རེད། ཡིན་ནའི་ཡུ་ཁུ་རེན་ནང་ཁུལ་གྱི་དམག་གི་བསྡུ་སྐོང་དང་ཆབ་སྲིད་འཛིན་སྐྱོང་བྱེད་ཕྱོགས་སོགས་ལ་གནད་དོན་མང་པོ་ཡོད་རེད། དེ་ཚོ་ག་འདྲ་སེ་ཐག་གཅོད་བྱེད་རྒྱུ་དེ་གནད་འགག་ཆེན་པོ་ཆགས་ཡོད་རེད། Питання, а що з цим буде робитися? དམག་དོན་ཆེད་མཁས་པ་ཨེབ་གྷན་དཱ་ཁེ་ཅི་གིས་གལ་སྲིད་མཐུན་གྲོགས་རྒྱལ་ཁབ་ཚོས་འཆར་གཞི་དེ་ལག་བསྟར་མ་བྱས་པ་ཡིན་ན། ཡུ་ཁུ་རེན་གྱི་ངོས་ནས་ག་རེ་བྱེད་རྩིས་ཡོད་པའི་ཐད་ལ་བློ་འཚབ་ཡོད་པ་བརྗོད་འདུག Поки звучить так, ніби плана Б. ད་ལྟ་བར་དུ་འཆར་གཞི་རིམ་པ་གཉིས་པ་ཞིག་མེད་པ་འདྲ་པོ་ཞིག་འདུག་ཡང་མིན་ན་མནའ་གྲོགས་ཚོས་འཆར་གཞི་དེ་ལག་བསྟར་བྱེད་དགོས་པ་དང་། ཡང་མིན་ན་ང་ཚོ་མགོ་སྒུར་རྒྱུ་ཡིན་པ་དེ་འདྲ་ཆགས་ན་ག་རེ་བྱེད་དགོས་རེད། འཆར་གཞི་རིམ་པ་གཉིས་པ་དེ་མི་རྒྱུ་གཉིས་ཆ་དམག་དོན་ཐོག་ལ་འགྲོ་སོང་བཏང་ནས་ཡུ་ཁུ་རེན་རང་གི་སྟོབས་ཤུགས་ལ་བརྟེན་ནས་དམག་འཐབ་བྱ་རྒྱུ་དེ་རེད་བསམ་གྱི་འདུག І фінансів. དེ་བཞིན་ཉམས་ཞིབ་པ་ཕེ་ཁར་གྱིས་ནུབ་ཕྱོགས་མནའ་འབྲེལ་རྒྱལ་ཁབ་ཚོས་ཀྱང་དམག་འཁྲུག་རྗེས་ཀྱི་གནས་སྟངས་ལ་བསམ་ཤེས་བྱེད་དགོས་རེད་ཅེས་བརྗོད་འདུག Якщо Україна གལ་ཏེ་ཡུ་ཁུ་རེན་ལ་རྒྱལ་ཁ་ཐོབ་ན་འཛམ་བུ་གླིང་དེ་ད་ལྟ་ལས་བདེ་འཇགས་ཆགས་འགྲོ་གི་རེད། རྒྱལ་སྤྱིའི་སྒྲིག་སྲོལ་གྱི་ནུས་པ་སྟོན་ཐུབ་ཀྱི་རེད། དེ་མིན་འཛམ་བུ་གླིང་དེ་སྒེར་གཅོད་པ་འགའ་ཞིག་གིས་སོ་སོའི་ཁེ་ཕན་གཅིག་པུ་ལ་དམིགས་ནས་གང་བྱུང་མང་བྱུང་བྱེད་སའི་ཁོར་ཡུག་སྡུག་ཅག་ཅིག་ཆགས་འགྲོ་རྒྱུའི་ཉེན་ཁ་ཡོད་རེད། Свої власні зоні інтересів. དེ་ཡང་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་ལངས་ནས་ལོ་གསུམ་ཙམ་ཅིག་འགྲོ་དགོས་པ་དང་། ནུས་ཁུངས་མ་ལག་མང་ཆེ་བ་གཏོར་སྐྱོན་བྱུང་ཡོད་པའི་ཡུ་ཁུ་རེན་གྱིས་གྲང་ངར་ཆེ་བའི་དགུན་དུས་དང་ངེས་གཏན་མིན་པའི་གནས་སྟངས་ཤིག་ལ་གདོང་ལེན་བྱེད་དགོས་འཁེལ་རྒྱུ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སྦ་ཁ་ལེ་ཙི་ལགས་ནས་ཀིའེ་ཧྥུ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།